ཡ་གྲོགས་པོ་རྣམ་པ། ད་ངོ་མ་འདི་འདྲ་འཁོར་ར་ཁོར་ཡུག་སྐྱིད་པོ་ཅིག་ནང་རྩེ་ཡོང་དུས་གླུ་རྙིང་པ་རྙིང་པ་ཅིག་ཡ་དྲན་བྱུང་། གྲོགས་པོ་ཚོས་གོ་མྱོང་སྲིད་ཅིག་བལྟས་ཨ། སྤྲིན་ཆུང་དཀར་པོ་ལྷོ་ནས་ཕེབས་བྱུང་ལ། ཨ་ངའི་དགུང་ལ་བལྟས་ནས་ཡོང་། སྦྲང་ཆར་ས་ལ་འབབ་པའི་དུས། ཨ་རོ་ཡ། སྟོན་གསུམ་འབྲས་བུ་སྨིན་ལེ་རེད། གྲོགས་པོ་ཚོས་གླུ་འདི་གོ་མྱོང་། རེད། གྲོགས་པོ་རྣམ་པ། ད་དེ་རིང་འདྲ་ཅིག་ནི་ཚ་བ་དཔའ་ཤོད་ལ་ཡོད། ང་ཚོའི་ཚ་བ་དཔའ་ཤོད་ཀྱི་ཡུལ་སྐོར་དུས་ཆེན་སྐབས་གཉིས་པའི་གི་དབུ་ཚུགས་མཛད་སྒོ་གི་ཐོག་ལ་ང་ཚོའི་ཆབ་མདོ་གི་རྫོང་ཁག་སོ་སོ་ནས་ད་འབྲོག་ལས་དང་ཞིང་ལས་ཀྱི་ཐོན་རྫས་མང་པོ་ཅིག་བཤམས་སྟོན་བྱེད་གི། དེ་ད་ལྟ་འདི་འདྲ་ཅིག་ཡིན་ན་ང་ཚོའི་རི་བོ་ཆེ་གི་འབྲི་ཞོ་རེད་ཟེར། ཡག་ཤོས་ད་འདི་ཅིག་བསྟན་དང་། དེ། ད་ང་ཚོས་ད་ལྟ་བོད་ཀྱི་ས་ཆ་མང་པོ་ལ་ཞོ་མང་པོ་བཙོང་གི་འདུག་དེ། འདི་ལ་ཁྱད་ཆོས་ཅིག་དེ་ད་ལྟ་དེའི་ནང་ལ་གྲོ་མ་དང་སྟར་ཀ་དང་། དེ་འདྲའི་མང་པོ་འགི། འདི་ག་ཚོད་ཙམ་བཙོང་ཤེས། འདི་ལ་སྒོར་མོ་15་ཙམ་ནས་བཙོང་ཤེས། ལགས་སེ་ལགས་སེ། ཡ་བཙན་ཆུ་རེད། འབྲོག་སྒོ་ཅུང་ཅུང་གི་ལས་ཟེར། འབྲི་རྐྱང་རྐྱང་གི་འབྲི་ཞོ་ཡིན། ལགས་སེ་ལགས་སེ་ལགས་སེ་ལགས་སེ། ཡ་གྲོགས་པོ་རྣམ་པ་ད། ངའི་གི་ཞོ་དང་གྲོ་མ་ཞིམ་པོ་འགི་ཅིག་ལྟ། 哇，太好吃了吧！ ངོ་མ་དཔེ་མ་སྲིད་པ་ཞིམ་པོ་གི། ཡ་གྲོགས་པོ་ཚོ་མཆོད་ས་ཕེབས་ཤོག།